འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་འདི་ག་རེ་ཝུ་ལོང་ལབ་ས་ཆ་ལ་སླེབས་གོ་སྐབས་རག་སོང་། འདི་རེད་ག་རེ། འདི་བྲིས་འདུག Map of the China Giant Panda Garden Wolong ར། ད་འདི་ཆེན་དུ་ད་ཐག་ཉེ་བོ་ཡོད་རེད་ར། ཨ་ནི་ད་ང་ཚོ་གི་ཝ་ཤིང་ཊོན་ཌི་སི་གི་པན་ཌ་དེ་སླེབས་ཤག་ཁོ་རང་ཚོ་ང་ཚོ་འགྲེལ་བཤད་སྐྱོན་སོང་། ཨ་ནི་ཝ་ཤིང་ཊོན་ཌི་སི་ནས་སྔོན་མ་པན་ཌ་གཡག་རྒོད་དེ་གི་ས་ཆ་དེ་ལ་སླེབས་ནས། ང་ད་རེས་ད་ཁོ་རང་གི་ཧོམ་ཊའུན་ལ་བི་ཛིཊ་བྱེད་ཀྱི་གོ་སྐབས་རག་ཁོ་རང་ཡང་མཐོང་སོང་། ཨ་ནི་ས་ཆ་དཔེ་སྙིང་རྗེ་བོ་བྱས། ཨ་ནི་ང་ཚོ་ཆོ་རོགས་དེ་ཚོ་ཚང་མ་ད་རེས་འདི་ཧང་སང་ཤག་མང་ཆེ་གི་པན་ཌ་མཐོང་མི་འདུག་སྔོན་མ་ཁ་ཤས་ཀྱིས་ར། ཚང་མ་ད་རེད་མི་འདུག་ང་ཚོ་འདྲ་བོ་ཡིན་ན་ཌི་སི་ནས་ར་ཕ་གི་ནེ་ཤ་ནལ་ཛུ་ཡོད་རེད། ཨ་ནི་ངས་ཀྱི་བརྙན་ཐུང་རོབ་ཅིག་བཟོ་གོ་ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེད་བ། ཡོད། ད་རེས་འདི་ང་ཚོ་བོ་ནས་རེད་ཤག་ད་གིན་ང་ཚོ་ཊུར་གའིཌ་གིས་all of sudden bus ཕར་ལ་འདི་འདྲ་གསུངས། I have a great news for all of you ལ་གསུངས་ས། ང་ཚང་མ་ག་རེ་ཡིན་ན་ཟེར། ཁོ་རང་འདི་སར་པ་རའི་སི་བཞག་ཤག་ད་ང་ཚོ་འདི་ནས་ང་ཚོ་ཕར་ལྷ་ས་འགྲོ་མཁན་ཡིན། ཨ་ནི་ལྷ་ས་ལ་བརྙན་ཐུང་མང་པོ་བཟོ་ཡ་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ཨ་ནི་འདི་རྒྱབ་ལོགས་ཅིག་སྐོར་ར་ཅིག་སྐྱོན་རོགས་གནང་བསྟན་འཛིན་ལགས། Thank you. ཨ་ནི་ངས་ཅིག་ཞུ་ཡ་བརྗེད་ཤག་ང་ཚོ་འདྲ་བོ་ཡིན་ན་ཁོང་ཚོ་རྒྱ་མི་སྒོར་མོ་90་སྤྲད་དགོས་འདུག་ཨ་ནི་སི་ནི་ཡར་སི་ཊི་ཛན་དེ་ཚོ་ལོ་60་ནས་ཡར་ཐབས་ཚང་མ་ཕི་རི་རེད་ཤག་པ་སི་པོར་ཊི་གཅིག་པོ་སྟོན་དགོས་འདུག་ཨ་ནི་འདི་འདྲ་རེད་ཤག་ཨ་ནི་དཔེ་སྙིང་རྗེ་བོ་བྱས། འདི་ངས་རྒྱབ་ལོགས་དེ་གཟིགས་ཡ་ལྷན་རྒྱས། ཨ་ནི་པན་ཌ་མང་པོ་པར་རྒྱག་ཡོད། འདི་རྒྱབ་ལོགས་ལ་ཁོ་རང་ཚོ་འགྲོ་གི་འདུག་སི་ནི་ཡར་སི་ཊི་ཛན་ལོ་60་ནས་ཡར་ཐབས་ཕི་རི་རེད་འདུག་ཨ་ནི་གཞུག་མ་འདི་རྒྱ་ནག་དང་བོད་ཡོན་ག་པར་ཕེབས་པ་ཡིན་ན་པ་སི་པོར་ཊི་ཡིན་གཅིག་མིན་གཅིག་འཁྱེར་གྱི་བ་བསྡད་དགོས་འདུག་པ་སི་པོར་ཊི་དཔེ་མང་པོ་ཅེག་བྱེད་ཀྱི་ཁོ་རང་ཚོ། ཨ་ནི་ལགས་སེ་ཐུགས་རྗེ་གནང་། Thank you. ད་དེ་པན་ཌ་ཡི་མཐོང་ས་all of sudden ང་ཚོ་གི་ཨའི་ཊི་ནེ་རི་པི་ལན་ཨའི་ཊི་ནེ་རི་ལ་པན་ཌ་ཡི་གི་ལྟ་ཡ་གི་ཡོད་མ་རེད། ཧོབ་ན་ལ། So thank you to the team for making it happen. Giant Panda ལ་below 26 degree དགོས་རེད་གསུང་གི་འདུག་ད་རེས་གནམ་གཤིས་དེ་ཚ་བ་ཚ་བོ་འདུག་ག་འདྲ་ཞིག་ཡོད་ན་ཁོ་རང་ཚོ་གསུང་གི། Let's see. Hope for the best. This is a bonus for us. དེ་པན་ཌ་འདི་ནི་ཁྲེང་ཏུའུ་སའིཌ་ནས་ཡོང་གི་འདུག We are very close to Chengdu. འོ་དེ། ད་དེ་ཕེབས་དུས་ག་ལ་ཁོ་རང་ཚོ་རུལ་གསུམ་གསུང་གི་འདུག No feeding, no flash and སྐད་རྒྱག་ཡོད་མ་རེད་གསུང་གི་འདུག་འོ་དེ་འདྲ་རེད་ཤག་དེ། སེ། དེ། དེ། གཟིགས་དང་། གུ་རུབ་དེ་ཚོ་དེ་ཕང་འདྲེ་ནས་ལྟ་ག་ཕེབས་ཀྱི་འདུག་པན་ཌ་ཞིག་དེ་རང་འདུག་དེ་པན་ཌ་ཅིག་འདུག་པན་ཌ་ཆེན་པོ་ཅིག་ཐོན་ཡང་སྦུག་ལ་འཛུལ་སོང་ད། ཕོ་ཊོ་གྷ་ར་ཕར་ལུང་པ་ག་པ་ག་ས་ནས་སླེབས་འདུག་དེ་ཕེབས་འདུག་ད་པན་ཌ་གཟིགས་ག་ཡོང་གི་ལོ་འདི་དེ་ཤོག་པན་ཌ། ད་ཁོང་ཚོ་གི་གཙང་མ་བཟོས་བསྡད་ཤག་ད་ཁོ་ག་ཞེ་ཁ་ལག་བསྡད་ཤག་སོ། Oh my God. འདི། པཱ་ལགས་ཨ་མ་ལགས་ཕེབས་ཤོག་ཨ་མ་ལགས། Oh my God. No problem. Oh yeah, two on. འདི། ཁ་ལག་ཞིམ་མདོག་ཁ་ཅིག་ཟ་གི། འདི། དེ་བེམ་བུ་གི་པགས་པ་འདྲ་བོ་ཅིག་བཞག་ས་ཁ་རེ་བེམ་བུ་ཤུཊ་ར། No, no, བེམ་བུ་ཤུཊ་རེད། ང་ཚོ་དེ་ཉོ་གི་ཡོད་བ། དེ་ང་ཚོ་ཟ་གི་ཡོད་བ། བེམ་བུ་ཤུཊ་རེད་ཤག་དེ་བེམ་བུ་ཤུཊ་བཞག་ས། ཨ་ནི་ཞིམ་མདོག་ཁ་པོ་ཅིག་ཟ་གི། དེ་རྗེས་ལ་ཁོ་ཡ་སྐོར་ར་རྒྱག་གི་ཡོད་གི་རེད་ཟ་ཚར་ན། པན་ཌ་དཔེ་མང་པོ་འདུག་ལུང་པ་ག་པ་ག་ས་ནས་པར་རྒྱག་ག་ཡོང་མཁན་དཔེ་མང་པོ་འདུག་པན་ཌ་དཔེ་མང་པོ་འདུག་དེ། ད་འདི་པན་ཌ་རང་ག་ཞིག་འཛུལ་འགྲོ་ར། པན་ཌ་སྐྱབས་བཅོལ་བྱེད་མཁན་ཕང་འདི་ནས་སྒུག་བཞུགས་ཤག་དེ། དེ་ཛུ་ཀི་པར་གྱི་གཙང་མ་བཟོ་གི་འདུག་ད་ཡང་ཁ་ལག་གཞན་པ་ཅིག་སྤྲད་ཀྱི་ཡོད་ཀྱི་རེད། འདི་ཅིག་ཡང་བླུག་གི་ཡོད་ཀྱི་རེད། དེ། དེ་པན་ཌ་གཟིགས་དང་། ཝའོ། དེ་གཟིགས་དང་། པན་ཌ་ཐག་ཉེ་བོ་དེ་གཟིགས་ཀྱི་འདུག་ལྷན་རྒྱས། དེ་ང་ཚོ་ཝ་ཤིང་ཊོན་ཌི་སི་ལ་པན་ཌ་ཡོད་པ་དེ་ནས་ཛུ་དེ་ནས་ཁྲིད་ཀྱི་རེད་འདུག་ ཚ་བ་ཚིག་ཡོད་ས་སྙིང་རྗེ། རྗེ་ཚ་བ་ཚིག་ཡོད་ཟེར། དེ་ན་རྒྱབ་ལོགས་དེ་པན་ཌ་ཟེར་གི་འདུག་ཡ། ཁོ་དེ། ཁོ་སྙིང་རྗེ་ཐང་ཆད་ཡིན་ཟེར་ད་འགྲོ་གི། རྒྱ་གར་ལ་ད་དེ་འདྲ་སྦོ་ལོ། ཨམ་ཆི། ད་སྐད་རྒྱག་མི་འདུག་ད། ཨོ་པན་ཌ་ད་ཕྱི་ལོགས་སླེབས་ཚར་འདུག་འདི་ཝ་ཤིང་ཊོན་ཌི་སི་ནས་ཉི་མ་རེན་ཆུ་གི་དེ་ཚུར་ལོག་རྒྱུ་རེད་གསུངས་སོང་ཁོང་གིས། ཝའོ། ཝའོ། Good. པན་ཌ་ཟེར་རོགས་གནང་ལྷན་རྒྱས། ང་ཚོ་ཌི་སི་གི་པན་ཌ་རེད་འདུག་ཨ་ནི་ཝ་ཤིང་ཊོན་ཌི་སི་ནས་ཚུར་ཁྱེར། ཉི་མ་རེན་ཆུ་གི་དེ་རེད། ད་ཚུར་སླེབས་རེད་ལབ་ལབ་གི་འདུག་ཁོང་ཚོ་གིས། ཟེར། པཱ་ལགས་དང་ཨ་མ་ལགས་བྱས་གང་དེ་giant panda། ཞིམ་མདོག་ཁ་ཚ་རེད་ཟེར་གི་གནམ་གཤིས་ཚ་བ་ཚ་བོ་འདུག་Oh my God. ཨ་འདྲ་ཞིམ་མདོག་ཁ་ཚ་དུ་ཆག་ཆག་ཆག་བྱེད་དེ། ཨིན་ཌི་ཀིའུཊ་དུ་ད། བྱེད་སྟངས་དེ་ཚོ། ད་ང་ཚོ་རྒྱ་ནག་སླེབས་ནས་པན་ཌ་མཐོང་སོང་། དེ་ད་པན་ཌ་དེ་ནས་ཡོང་གི་ཡོད་ར། དེ་རེད་གསུངས་སོང་། ཌི་སི་ལ་སྔོན་མ་རེན་ཆུ་གི་ལོག་རྒྱུ་དེ་རེད་ལ། བསྟན་ནོར་ང་ཚོ་གི་འདི་རེད། ཀེམ་ར་མེན་བྱས། དེ་སི་ད། ཨ་ནི་དེ། དེ། དེ་ཆག་ཆག་ཆག་བྱས་ནས་རྒྱག་གི་འདུག་ཁོང་ཚོ། ཁོ་རང་གིས་གསུངས་སོང་། འདི་པན་ཌ་དེ་ཌི་སི་ནས་རེད་གསུངས་སོང་། ཕོ་ཊོ་གྷ་ར་ཕར་དེ་ཚོ་དེ་ཨིན་ཌི་ཡ་བྷས་བྱས་ནས་ཡོང་གི་འདུག་དེ་ཁོ་རང་ཡང་ཕོ་ཊོ་གྷ་ར་ཕར་རེད། Yeah. Wow, look at this. ད་འགྲོ་ཡ་ཡིན་འདུག See you. ང་ཚོ་དེ་ཁོ་རང་ཚོ་པར་རྒྱབ་ཞུ་ཤག་དེ་པན་ཌ་ཨ་ཅག་དང་བསྟན་ནོར་དང་ང་ཚོ་ཆུ་རོགས་དེ་ཚོ་དེ། House number 2 བྲིས་འདུག In Garden of Giant Panda Cub བྲིས་འདུག་རྒྱབ་ལོགས་དེ་བིའུ་གཟིགས་དང་ལྷན་རྒྱས། རྒྱ་ནག་རྒྱ་ནག་རེད་འདུག Oh, this is the front view. Yes, front view. གཟིགས་དང་དེ་པན་ཌ་དཔེ་མང་པོ་མཐོང་ཡ་འདུག Yeah. དེ་པན་ཌ་མང་དྲགས་ནས་ར། ང་ཡོང་རྒྱུ་རྒྱུག་ཤ་ལས་གོ་ང་། དེ་པན་ཌ་གི་པར་ཨིན་ཌི་ཡ་ཡག་པོ་རྒྱག་ཤག་ཁོང་ཚོ་ཁྱུ། འདི་བ་དེ་མཉམ་པ་འདྲ་བོ་བཙོང་ས་དེ་ཌི་རིང་སི་དེ་འདྲ། ད་དེ་གཟིགས་དང་དཔེ་སྙིང་རྗེ་བོ་བྱེད་ར། དེ་གང་ས་པན་ཌ་འདུག་ཚོ་གཉིས་གསུམ་སྐོར་ར་རྒྱག་ཐུབ་ས་མ་རེད། གང་ས་པན་ཌ། ཤིང་ནགས་གང་ས་པན་ཌ་རེད་ཤག་པན་ཌ་དཔེ་མང་པོ་མཐོང་གི། ད་ཚོད་ང་ཚོ་ཚང་མ་སྐོར་ར་རྒྱག་མེད་པ། འདི་ལ་སྐོར་ར་རྒྱག་ན་འདི་ལ་མང་ང་མཐོང་ས་རེད། དཔེ་གཙང་མ་བཞག་ཤག་ད་ང་ཚོ་ཆོ་རོ་དེ་ཚོ་དེ་ཚར་སོང་། ད་ཁོང་ཚོ་སྐོར་ར་རྒྱག་ནས་ཡོང་གི་འདུག་དེ་ད་རྒྱབ་ལོགས་དེ་བིའུ་གཟིགས་དང་། Wow. Bamboo shoot. དེ་bamboo shoot ཟེར་གི་ད། Perfect view. དེ་ཌི་སི་གི་ཝ་ཤིང་ཊོན་ཌི་སི་ནས་ཐོན་གི་པན་ཌ། Wow. ཞིམ་མདོག་ཁ་པོ་ཟ་གི་འདུག་ཤི་ད། དཔེ་གཙང་མ་བཞག་ཤག་ཁོང་ཚོ་གི། ཨ་ནི། དེ། གཡོན་གྱི་བིའུ་ཟེར་ན། དེ་བིའུ་བཀག་སོང་། དེ་སྐྱབས་བཅོལ་བྱེད་དེ་ད། དེ། པན་ཌ། གངས་པན་ཌ་ཡོད་ད། ཨ་མ་གོམ་པ་དཔེ་མང་པོ་རྒྱག་ཆུ་ཚོད་2་འདྲ་བོ་རྒྱག་ས་འདུག་འདི་གངས་རྒྱབ་ལོགས་དེ་པན་ཌ། ད་ང་ཚོ་དེ་འདྲ་འགྲོ་ཐུབ་ཀྱི་མི་འདུག་དེ་གཟིགས་དང་། ཨ་ནི་འདི་རྒྱབ་ལོགས་དེ་དཔེ་སྙིང་རྗེ་བོ་འདུག་ལ་ཟེར་ཆུ། འདི། སི་ནེ་རི་དཔེ་སྙིང་རྗེ་བོ། ང་ཚོ་ཡོང་ས་འདི་ཝུ་ལོང་པན་ཌ་གར་ཌེན་འདྲ་བོ་རེད་འདུག་ཨ་ནི་ད་དེ་ཡོད་ན་མེད་ན་པན་ཌ་ཚང་མ་བསྡད་འདུག་ད་མི་ཚེ་ལ་པན་ཌ་དེབ་གཅིག་ལ་དཔེ་མང་པོ་བསྡད་མ་ཤེས་མཐོང་མ་སོང་། ད་ཚོ་ང་ཚོ་སྐོར་ར་གངས་རྒྱག་ཐུབ་མ་སོང་། ཤིང་ནགས་གངས་པན་ཌ་རེད་ཤག་ཡ། ཁོ་རང་ཚོ་ལ་དཔེ་ཡག་པོ་བྱས་ནས་བཞག་འདུག་ད་འདི་ང་ཚོ་ཆོ་རོགས་དེ་ཚོ་ཕེབས་ཀྱི། དེ་ད་ད་རེས་སྐལ་བ་བཟང་པོ་བྱུང་སོང་། ད་ག་བ་ག་ས་སླེབས་སོང་། ཁ་སང་བོད་སླེབས་སོང་། ད་རེས་དེ་ཝུ་ལོང་ཅའི་ན་ཇའིན་པན་ཌ་གར་ཌེན་བྱེད་ར། འདི་ཛུ་རེད་མི་འདུག་ཛུ་ཡིན་ན་སེམས་ཅན་འདྲ་མི་འདྲ་ཡོད་ར། ཨ་ནི་འདི་ལ་ནི་པན་ཌ་མ་ཞིག་མི་འདུག་པན་ཌ་དཔེ་མང་པོ་འདུག་འོ་ཙི་དེ་སེག་ཤན་གཟིགས་དང་། ཨིན་ཌི་ཡ་ལ་པན་ཌ་དཔེ་མང་པོ་བྱས། ཨ་ནི་དཔེ་གཙང་མ་བཞག་ཤག་ཁོ་རང་ཚོ་གིས། དེ་བི་ཟི་ཊར་ད་དེ་སེ་ཁ་ལག་དེ་ཚོ་སྤྲད་ཆོག་མི་འདུག་ད། དེ་The Wulong China Garden Panda is located in Zhengda Town བྲིས་ཤག GENDA Zhengda Town Wulong ལ་ནི། དེ་སི་ནིག་སི་པོཊ་ད་ཚང་མ་ཁོ་རང་ཨིན་སི་ཊྲག་ཤན་དཔེ་ཡག་པོ་གནང་ཤག་ཁོང་ཚོ་གི་ཨིན་ཌི་ཡ་ཝུ་ལོང་China Giant Panda Garden ལ་ནི་ར། དེ་ས་ཆ་དཔེ་སྙིང་རྗེ་བོ་སེ་གཙང་མ་བྱས། ད་ང་ཚོ་ཊིམ་ནས་འཛུལ་ཏེ་འགྲོ་གི་འདུག་ང་ཚོ་གའིཌ་གིས་རྒྱུག་པ་རིང་པོ་ཞིག་འཁྱེར་ཡོད་རེད། Follow me ལབ་ཀྱི་འདུག་ཨ་ནི་དེ་རྒྱབ་ལོགས་དེ་གཟིགས་དང་། Let's go, follow me ལབ་ཀྱི་འདུག་ད་འགྲོ་ཡ་ཡིན་འདུག་ལྷན་རྒྱས། ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད་འདུག་དེ། དེ། སྤོ་བོ་ལགས་ཅིག་སྦག་སྦག་སྙིང་རྗེ་བོ་ཅིག་བཏང་འདུག་དེ། དེ་ཚེ། ད་དེ་འདྲ་རེད་འདུག་དོ་ལྷན་རྒྱས། གཟིགས་རོགས་གནང་། འདི་ཊའུན་འདྲ་བོ་ཅིག་ཆགས་འདུག་ད་དེ། ཁང་པ་དཔེ་མང་པོ་འདུག་སྔོན་མ་བར་ཐ་ཌེ་སེ་ལི་བྷི་རེཊ་བྱེད་འདུག་པན་ཌ་ག་གཟིགས། ཨ་ནི་དེ་གཟིགས་དང་། པར་འདྲ་མི་འདྲ་ཟེར་ཁོ་བར་ཐ་ཌེ་སེ་ལི་བྷི་རེཊ་བྱེད་ཀྱི་ཡོད། དེ་ཁོ་ཚོ་དེ་ཊུ་རི་སི་དཔེ་མང་པོ་ཡོང་གི་འདུག་དེ་ཧོལ་ཨེ་རི་ཡ་དེ་འདྲ་རེད་འདུག་ད། སྙིང་རྗེ། པན་ཌ་ཧྥུ་བོ་ལབ་ཅིག་ཡོད་ས་རེད། ཧྥུ་བའོ་ར། ཧྥུ་བའོ། ཉི་མ་ཧྥུ་བའོ་གི་བར་ཐ་ཌེ་སེ་ལི་བྷི་རེཊ་བྱེད་ད། དེ། ད་ང་ཚོ་བྷས་སླེབས་སོང་། ད་we have to leave. ལ་ད་ཆུ་བགོ་བཤའ་རྒྱག་གནང་གི་འདུག་ད་ཚར་སོང་། ད་པན་ཌ་གི་དེ་ཚར་སོང་། ད་བྷས་པོ་ལ་འཛུལ་ཏེ། ད་ཁོང་ཚོ་ཕེབས་ཀྱི། ད་ང་ཚོ་བོད་ལ་འགྲོ། Belt! Seat belt on!